འོ་ལགས་སོ། དེ་གུས་པའི་འཇམ་དབྱངས་བསྟན་འཛིན་ཡིན། བོད་མི་ཕྱི་ནང་གཉིས་ཀྱི་གཟིགས་པ་པོ་ཡོངས་ཀྱི། དེ་རིང་སྔ་དྲོ་གཟའ་ཉི་མ། སྤྱི་ཟླ་2པའི་ཏ་རིག་1ནས་ཞོགས་པ་སྔ་པོ་ནས་ཡར་ལངས་ནས་ལོ་གསར་པ་ཤར་བ་ནང་བཞིན་གྱི་སྤྲོ་སྣང་བྱུང་། དེ་ནས་དེ་ཚར་དེ་ནས་ཇ་ཅིག་བཟོས། ཇ་ཕོར་པ་ཁ་ཤས་འཐུང་། དེ་ནས་འོས་ཤོག་འཕེན་ཁ་ལ་ཕྱིན་ནས་དེ་འོས་ཤོག་འཕེན་ཚར་ནས་དེ་རྟགས་དེ་དེ་བཞག་བཞག་འདུག་བ། འོ་དེ་རེད། དེ་དེ་རིང་ངས་རྒད་པོ་གི་ཡང་བསྐྱར་ཞུ་དགོས་ཡ་ཟེར་ན། ད་རྒད་པོ་ངོ་སོ་ཡིན་ཟེར་ན། ལོ་ཆེན་པོ་འདི་འདྲས་ཡིན་ཟེར་ན། འོས་ཟེར་མཁན་དེ་རྩ་ཆེན་པོ་ཡིན་པ། མང་ཚོགས་ཟེར་མཁན་དེ་རྩ་ཆེན་པོ་ཡིན་པ། མང་ཚོགས་རིང་ལུགས་དེ་ལོངས་སུ་ག་འདྲས་སྤྱོད་དགོས་ཀྱི་ཡོད་པ། དེ་ཡོངས་སུ་རྫོགས་པ་བོད་མི་གཞོན་སྐྱེས་རྒན་གསུམ་གྱི་སློབ་སྦྱོང་བྱེད་དགོས་ཡ་དེ་གལ་ཆེན་པོ་རེད་དེ་ཤག་བསམ་གྱི་འདུག་དེ་འདྲའི་ཙང་དེ་རིང་དེ་འོས་ཤོག་འཕེན་མཁན་མང་པོ་འདུག་སྔོན་འགྲོ་འོས་ཤོག་རེད། དེ་རིང་ཡིན་ན་འཕེན་མཁན་མང་པོ་འདུག་མ་ནོན་མ་ལོན་མ་འགྱོད་པ་མེད་པ་ཅིག་གི་ཨ་མཆོག་ནང་ལ། བོད་མི་ཡོངས་རྫོགས་ལ། ད་ལོ་ཁ་ཤས་ནས་དེ་ནས་ཨ་མཆོག་ནང་བླུགས་ནས་མི་ཡག་པོ་དགོས་ཟེར་ཡ་དེ་དུས། གལ་པོ་ཏང་ལ་ནན་ཏན་དམ་པའི་ཆོས་ལ་རྒྱལ་ས་བཤད་ཡོད། དེ་འདྲ་ཡིན་ཙང་དེ་ད་ལྟ་འོས་ཤོག་འཕེན་མཁན་རྒྱ་གར་འབྲུག་གསུམ་རྒྱ་གར་26ནང་འཕེན་དུ་ཤོག་རེད། རྣམ་པ་ཚོ་དགའ་བ་སྤྲོ་གསུམ་གྱི་ངང་ནས་འཕེན་རོགས་གནང་། བཟང་པོ་ལས་ཅིག་ཡོང་བ་ལ་ཁྱེད་རང་ཚོ་གི་རེ་བ་འདོན་རོགས་གནང་། རྒྱལ་བ་བསྟན་འཛིན་རྒྱ་མཚོ་དགུང་ལོ་བགྲེས་པོ་འདི་འདྲའི་ཕེབས་པ་ལ། ཡིད་ལ་དྲན་ཞིང་། རེ་བ་ཡིད་ལ་དྲན་ཞིང་དངོས་སུ་མཐོང་སྣང་གཅིག་གི་ཐོག་སོང་ནས་སྐུ་མདུན་གྱི་དཀའ་ངལ་བརྒྱབ་པ་དེ་བག་མེད་ཆུད་ཟོས་སུ་མ་བཏང་བར་ཚང་མ་ཧུར་ཐག་པ་ཐག་གནང་རོགས་གནང་། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་བ་ཕྲུག་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་གོང་ནས་གོང་དུ་འཕེལ་བར་ཤོག་གསུང་འདི་ཡི་དུས་ཚོད་2026གི་མདོ་སྦྱོར་ལ་ངོ་སོ་ཞེ་ཞེ་མཉམ་འཛོམས་ཡོང་བའི་གི་ཚང་མ་གི་ཤུགས་རྒྱོབ་ཤུགས་རྒྱོབ། གཞོན་སྐྱེས་དེ་ཚོ་ཤུགས་རྒྱོབ། མ་ཡིན་མ་ཡིན་སློབ་སྦྱོང་ལ་འབད་པ་བྱེད། བོད་སྤྱི་པ་གི་དོན་དག་ཁ་ཡོད་ལག་ཡོད་རྣམས་ཐེ་རིག་འཐེན་འཁྱེར་ཆུང་ལུང་སྤང་རོགས་གནང་། བོད་པ་ཡོངས་རྫོགས་ལ་རེ་བ་ཡིན། ཐུགས་རྗེ་ཆེ།